ཨོ་ལ་ཁུལ་སྟེང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ། ཨ་ནི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱས་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་པ་གི་ལེའུ་10པའི་དོན་ཚན་10པ་དེ་རེད། ད་མན་ཇུ་གཞུང་གིས་ཨ་ནི་སེ་བོན་ཐིག་འདོན་གྱི་སྐོར་ལ་ཨ་ནི་གཞུང་ཕྱོགས་ཀྱི་ད་ཅིག་དེ་སྔོན་ལ་ཨ་ནི་གཞུང་ཕྱོགས་ཀྱི་ད་གཏན་འབེབས་ཟེར་ན་འདྲ་བྱེད་རྒྱུ། ཡིག་ཐོག་བཀོད་རྒྱུ་གི་ཨ་ནི་གཞུང་ཕྱོགས་ཀྱི་ཡིག་ཆ་ག་རེ་ག་རེ་ཡོད་རེད་ཟེར། ཡིག་ཆ་དེ་ཚོ་ག་འདྲ་ཡོད་རེད་ཟེར་དེ་སྐོར་རེད། ད་མན་ཇུ་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ཨ་ནི་སེ་བོན་དཀྲུག་འདོན་གི་སྐོར་ར་བྲིས་རྒྱུ་ལ་ཡིག་ཆ་དེ་ཚོ་ནང་ཐོན་རྒྱུ་དེ་ལ་དཔེ་དེ་ནང་འགལ་ཆེན་པོ་རེད་ཟེར། གལ་ཏེ་ཚང་མ་མཉམ་དུ་དུས་ཚོད་གཅིག་གི་སྒང་ལ་བཞག་ནས་ཨ་ནི་ཞིབ་བསྡུར་བྱས་ཡིན་ན་ད་དེ་དཔེ་རྙོག་འཛིང་ཆེན་པོ་འགྲོ་ཡ་མ་འཁྲུག་ཡ་ཉེན་ཁ་ཆེན་པོ་ཡོད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་ད་རེས་ཀྱི་ལེའུ་འདིའི་ནང་ལོགས་ནས་ང་ཚོ་ད་གོང་ནས་ཚན་པ་ཁ་ཤས་ཀྱི་ནང་ལོགས་ནས་གཙོ་བོ་དེ་ཨ་ནི་རིགས་དོན་ཚན་29གི་ཨ་ནི་ད་ལྟ་གི་ད་སེ་བོན་དཀྲུག་འདོན་སྐོར་དང་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཆིང་ཧྲི་ལུའུ་གི་ནང་ལོགས་ནས་ཨ་ནི་ཏཱ་ལའི་བླ་མ་ཡང་སྲིད་ངོས་འཛིན་བྱེད་རྒྱུ་སྐོར་དེ་ཨ་ནི་ཞིབ་བསྡུར་བྱེད་ཡ་དེ་ཡིན་ཟེར། ད་ད་རེས་ཚན་པ་འདིའི་ནང་ལོགས་ནས་ལེའུ་10པ་གི་དོན་ཚན་10པ་ནང་ལོགས་དང་ཨ་ནི་དེ་ནས་དོན་ཚན་11གི་ནང་ལོགས་ནས་གཙོ་བོ་འཛིན་ས་དེ། དང་ཐོག་ཨ་ནི་མན་ཇུ་བཙན་རྒྱལ་གྱི་རྒྱལ་བློན་ཚང་མ་ད་ཅིག་མན་ཇུ་བཙན་རྒྱལ་གྱི་གོང་མ་གི་ཨ་ནི་སེ་བོན་དཀྲུག་ཡིག་ཟེར་ཡག་གི་འདིའི་སྐོར་གྱི་ལངས་ཕྱོགས་དང་འདིའི་སྐོར་གྱི་ད་ག་རེ་ཟེར་དགོས་རེད། བཀའ་རྒྱ་ཟེར་ན་འདྲ། ཨ་ནི་མཛུབ་སྟོན་ཟེར་ན་འདྲ། ཁྱབ་བསྒྲགས་ཟེར་ན་འདྲ། དེའི་སྐོར་ལ་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་དང་པོ་དེ་དེ་རེད། མདོར་བསྟན་པ་ཟེར། ད་གཤམ་གྱི་ལེའུ་10པ་གི་དོན་ཚན་10པ་གི་ཨ་ནི་གཉིས་པ་ནང་ལོགས་ནང་གསེས་གཉིས་པ་ནང་ལོགས་ནས་ང་ཚོ་གི་འབྲེལ་ཡོད་གི་ཨ་ནི་གདོད་མའི་ཡིག་ཆ་དེ་མར་བཀོད་གི་ཡིན་ཟེར། ད་དེའི་གདོད་མའི་ཡིག་ཆ་ཟེར་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ནང་ལོགས་ནས་ཆན་ལུང་གི་བཀའ་གནང་རྒྱུ་གི་ཨ་ནི་བཀའ་ཡིག་བཅུ་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་སེ་བོན་དཀྲུག་འདོན་སྐོར་ཨ་ནི་མཛུབ་སྟོན་བྱས་ཡོད་རེད། དེ་ལུང་འདྲེན་13ནས་ལུང་འདྲེན་18བར་དུ་བསྟན་ཡོད་རེད། དེ་ལུང་འདྲེན་13ནས་ལུང་འདྲེན་18བར་དུ་ཨ་ནི་དེ་གི་བརྗོད་བྱ་ནང་ལོགས་ན་ཨ་ནི་ཅང་ཞིབ་ཚགས་པོ་ཡིན་པ། ཨ་ནི་གསལ་བོ་ཡིན་པ་གི་ཨ་ནི་ད་ལན་དོན་དོན་ཚན་དྲུག་ཡོད་རེད། དེ་ནས་ལུང་འདྲེན་19ནས་ལུང་འདྲེན་20གི་ནང་ལོགས་ནས་སྐབས་དེའི་གི་མན་ཇུ་གི་བོད་སྡོད་ཨམ་བན་ན་འདྲ་བོད་སྡོད་བློན་ཆེན་དེ་ཨ་ནི་ས་གནས་ཀྱི་ཆེས་མཐོ་དཔོན་རིགས་ཀྱི་ཨ་ནི་ཡར་སྙན་ཞུ་ཕུལ་རྒྱུ་དེ་ཡིན་ཟེར་དེ་རེད། ད་གསུམ་པ། མ་རེད་གོ། ད་འདི་དོན་ཚན་10པ་གི་ནང་གསེས་གསུམ་པ་གི་ནང་ལོགས་ནས་ཨ་ནི་གོང་གི་ད་ལྟ་གི་ལུང་འདྲེན་དེ་ཚོ་དབྱེ་ཞིབ་བྱེད་ཀྱི་ཡིན་ཟེར། ད་གོམ་གང་མདུན་སྤོས་གི་ཨ་ནི་ཆིང་བཙན་རྒྱལ་གི་བོད་དོན་སྐོར་ལ་ཨ་ནི་ཨ་ཁེ་བོ་རང་བཞིན་དང་ཨ་ནི་རྫུན་མ་བཟོ་ཡ་དང་ཨ་ནི་ཅིག་ནན་ཏན་མ་ཡིན་པ་ལ་སོགས་པ། འོ་ད་དེའི་སྐོར་དེ་ཐེར་འདོན་བྱེད་ཀྱི་ཡིན་ཟེར་དེ་རེད། ད་དོན་ཚན་10པ་ནང་གསེས་གཉིས་པ་དེ་ལུང་འདྲེན་13ནས་ལུང་འདྲེན་20བར་དུ་ནི་གོ་ཡ་རེད་ཤག་དེ་འདི་ལ་ད་དེའི་རྒྱབ་ལྗོངས་དེ། ད་གཤམ་ནས་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་ལུང་འདྲེན་དེ་ཚོ་གོ་དུས་སྐབས་ལ་ཨ་ནི་ད་ལྟ་ད་འདི་ན་རྒྱ་ཡིག་གི་推崇ཟེར་བྲིས་ཡོད་རེད། ད་འདི་བོད་ཡིག་གི་ནང་ལོགས་ནས་ཨ་ནི་ཆེ་སྐྱོང་ཟེར་ཡ་དེའི་སྒྲ་ཡིན་པ་དང་། ད་ནང་བཞིན་འདིའི་དོན་ཚན་29གི་ནང་ལོགས་ནས་ནི་ད་ཧུ་ཧྥ་ཧྲེང་ཟེར་བྲིས་ཡོད་དེ། ད་ག་རང་ཆེ་སྐྱོང་ཡིན་པ། ད་དེ་ལུང་འདྲེན་དང་པོ་ནང་ནས་བཀོད་ཡོད་རེད། དེ་རེད། ད་བོད་བརྒྱུད་ནང་བསྟན་གྱི་ད་ཅིག་མ་ལག་ནང་ལོགས་ནས་ བོད་ཀྱི་ས་ཁུལ་ཆེ་ཆུང་འདྲ་མིན་ལ་ཨ་ནི་སོ་སོ་གི་ད་ཆོས་སྐྱོང་དེ་ཡོད་པ། ད་ནང་བཞིན་ཆོས་སྐྱོང་སོ་སོ་ལ་ཨ་ནི་སྐུ་རྟེན་མ་འདྲ་ཡ་སོ་སོ་ཡོད་པ། དེ་ནས་སྐུ་རྟེན་ལ་ཨ་ནི་ད་ལྟ་གི་ད་ཆོས་སྐྱོང་དེ་ཞུགས་ནས་ཨ་ནི་ད་ལྟ་ད་ལྷ་གི་དགོངས་དོན་དེ་བརྗོད་ཀྱི་ཡོད་ཡ། ད་ཆིང་རྒྱལ་རབས་སྐབས་སུ་ཨ་ནི་ད་གོ་གནས་མཐོ་པོ་ཡིན་ཡ་གི་ཨ་ནི་ཆོས་སྐྱོང་གི་ནང་ལོགས་ནས་དེའི་ནང་ལོགས་ལ་བཞི་ཡོད་རེད་ཟེར། ད་དེ་ཆོས་སྐྱོང་བཞི་དེ། ལྷ་མོ་གནས་ཆུང་། དེ་ནས་དགའ་གདོང་། ད་དེ་རྒྱ་ཡིག་ནང་三义ཟེར་ཡ་ཅིག་ཐོན་འདུག་ད་三义ཟེར་ཡ་འདི་ཕལ་ཆེར་三义གི་ཆོས་སྐྱོང་ཙི་མར་ཟེར་ཡ་དེ་མིན་འགྲོ། ད་དེ་ཡིན་གྱི་རེད་བསམ་བསམ་འདྲ་བོ་ཅིག་འདུག་ཡིན་ན་ཁོ་ཚོ་རྒྱ་ཡིག་ནང་ལ་三义འདྲ་བོ་ཅིག་བྲིས་འདུག་འོ་ད་འདི་ཚོ་ཨ་ནི་ད་ཆོས་སྐྱོང་ཅིག་སྐབས་དེ་གི་ད་གལ་ཆེན་པོ་ཞིག་ཡིན་པ། བོད་གཞུང་ལ་མཚོན་ན་གཞུང་འབྲེལ། ད་ཕལ་ཆེར་འདིའི་ལུང་འདྲེན་དང་པོ་ནང་ནས་ཐོན་ཡག་གི་ད་ལྟ་རིགས་དོན་ཚན་29ཟེར་ཡ་དེའི་དོན་ཚན་དང་པོ་ནང་ནས་ཐོན་ཡག་གི་ཕལ་ཆེར་ཆོས་སྐྱོང་ཆེན་པོ་བཞི་ཟེར་ཡ་དེ་ཡིན་སྲིད་ཀྱི་རེད། དེའི་སྐོར་ལ་ང་ཚོ་ལུང་འདྲེན་19གི་ནང་ལོགས་ནས་ཟུར་ལྟ་བྱེད་རོགས་གནང་། ཡིན་ན་དེའི་ནང་ལོགས་ནས་ཐོན་ཡག་གི་མིང་འདི་ཚོ་ཡང་སྒྲ་སྒྱུར་བྱེད་ཡ་དེ་མ་འདྲ་ཡ་དེ་ཚོ་མ་འདྲ་ཡ་དེ་འདྲ་ཐོན་གི་འདུག་ཟེར་འདུག་དེ་ནས་ད་འདི་ནི་ལྷ་མོ་ཆོས་སྐྱོང་ཟེར་ཡ་དེ་ད་ལྷ་མོ། ད་རྒྱ་ཡིག་ནང་ནས་ལྷ་མོ་ཁྲུས་ཀྲུང་ཟེར་ཡ་འདི་ལྷ་མོ་ཆོས་སྐྱོང་གི་ཨ་ནི་ད་སྐུ་རྟེན་ཡིན་པ་ལ་སོགས་པ་ད་དེ་ཚོ་རྒྱབ་ལྗོངས་ཀྱི་ཚད་དེ་རེད། དེ་ནས་ད་འདིའི་སྐོར་འདི་ག་བ་ཐོན་ཡོད་རེད་ཟེར་ན། ད་ལྟ་夏正论ཟེར་ཡ་དང་ཨ་ནི陈至理ཟེར་ཡ་གི་གཙོ་སྒྲིག་བྱས་ཨ་ནི་ཚིག་གི་རྒྱ་མཚོ་ད་ལྟ་ཚིག་ཟེར་གི་འདུག་བ། དེ་གི་མི་རིགས་ཀྱི་བོན་པོ་ནང་ལོགས་ན་ཨ་ནི་ཡོད་རེད་ཟེར། དེ་ཧྲང་ཧའེ་ནས་ཚིག་མཛོད་དཔེ་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ་2012ལོའི་ཟླ་བ་12ཤོག་གྲངས་63ནང་ན་ཡོད་ཟེར་གི་འདུག་དེ་ནས་ད་ལྟ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་གི་ཡང་སྲིད་ལམ་ལུགས་ཞིབ་འཇུག་གི་ཨ་ནི་རྒྱུ་ཆ་ནམ་འགྲིག་ཟེར་ཡ་དེ་འདྲ་ཅིག་འདུག་དེའི་གི་ད་རྩོམ་སྒྲིག་པ། རྩོམ་སྒྲིག་ཨུ་ཡོན་ལྷན་ཁང་གི་རྩོམ་སྒྲིག་བྱེད་རྒྱུ་གི་ཨ་ནི་སྤྱི་ཚོགས་ཚན་རིག་གླིང་གི་སྒྲིག་རྒྱུ་གི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ལམ་ལུགས་ལ་ཞིབ་འཇུག་ལོ་རྒྱུས་ཆ་འདྲ་འགྲིག་ཟེར་ཡ་དེ་ཨ་ནི་བོད་ལྗོངས་མི་རིགས་དཔེ་སྐྲུན་ཁང་གི་སྤྱི་ལོ་2014ལོའི་ཟླ་བ་12ནང་པར་སྐྲུན་བྱེད་རྒྱུ་ཤོག་གྲངས་115ནས་117ལ་བཀོད་ཡོད་རེད་ཟེར། དེ་ནས་ད་ལྟ་གི་ད་སྐུ་རྟེན་ཟེར་ཡ་འདི་རྒྱ་ཡིག་ནང་ལོགས་ནས་མཚན་ཚང་མ་ཡང་ད་ལྟ་ཧྲེང་ཞུས་ཟེར་ཡ་འདི་ཡང་བེད་སྤྱོད་བྱེད་ཀྱི་འདུག་ཟེར་ཡ་དེ་རེད། ད་དཔེར་ན་དོན་ཚན་10པ་གི་ནང་གསེས་གསུམ་པའི་ནང་གསེས་ལྔ་པ་གི་མཐའ་མཇུག་དེ་ལ་ནི་ད་ལྟ་གི་ད་ཁོ་ཚོ་གི་ད་ལྟ་སྐུ་རྟེན་ཟེར་ཡ་དེ་ལ་ད་ཧྲེང་ཞུས་ཟེར་ཡོད། དངོས་གནས་ཧྲེང་ཞུས་ཟེར་ཡ་དེ་ཚིག་ཁོའི་སྒང་ནས་བལྟས་ན་ཧྲེང་ཟེར་ན་ལྷ་གི་ལུང་ཟེར་ཡ། ད་ང་ཚོ་ལྷ་གི་ལུང་བསྟན་ཟེར་ཡ་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་ཁོ་ཚོ་མཚན་ཚང་མ་སྐུ་རྟེན་དེ་ལ་ཡང་ཧྲེང་ཞུས་ཟེར་ཡ་འདྲ་བོ་དེ་འདྲ་བེད་སྤྱོད་བྱས། འོ་ད་རྒྱ་ཡིག་ནང་དེ་ཡ་མ་དེ་འདྲ་མ་འདྲ་ཡ་ཅིག་ཁ་ཤས་ཤིག་ཐོན་བསྡད་ཡོད་རེད་ཞུ་ཡ་ཡིན། དེ་ཅིག་ད་དེ་ནས་ལུང་འདྲེན་13པ་དེ་ཅིག་དང་པོ་དེ་ལུང་འདྲེན་13པ་དེ། ད་ཡིག་ཚང་གི་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས། བོད་རིགས་ཀྱི་ལོ་རྒྱུས་ཀྱི་ཆ་ཤོག་གྲངས་3464ནས་3465། ཆིང་ལོན་ཁྲི་ལོ་57ཟླ་བ་8པ། ཕྱི་ལོ་1792ཟླ་བ་10པའི་ཚེས་12ཉིན། ད་འདི་ནས་དམག་དོན་བློན་ཆེན་ལ་སོགས་པ་ཟེར། ཁ་སང་བཀའ་ཕབ་ནས་ཨ་ནི་ཧྥུ་ཁང་ཨན་ལ་སོགས་པ་གིས་ཨ་ནི་ད་ལྟ་གི་ད་བོད་དོན་སྐོར་ལ་ཟེར། དེ་ནས་ད། དེ་རེད། བཀའ་ཕེབས་ཡོད་ཟེར། ད་མགོན་ཏོ་ལས་དོན་ཆ་ཚང་གྲུབ་རྗེས། འདིར་རྩ་འཛིན་ལོགས་སུ་གཏན་འབེབས་བྱེད་དགོས། སྔོན་གྱི་བཀའ་ནང་ཨ་ནི་ཞིབ་ཕྲ་མ་བྱུང་བ་དེ་རིང་བསམ་བློ་བཏང་ནས་ཡང་བསྐྱར་དོན་ཚན་རེ་རེ་བཞིན་སྟོན་རྒྱུ་ཟེར། དེ་གཅིག་ད་བོད་ནང་གི་ཏཱ་ལའི་བླ་མ་སོགས་སྤྲུལ་སྐུ་གི་ད་མྱ་ངན་ལས་འདས་རྗེས་ལྷ་མོ་ཆོས་སྐྱོང་ལ་སོགས་པ་བཀའ་ཕབ་སྟེ་སྐུ་རྟེན་ལ་ཆེ་ཆུང་ཞིག་ནས་ཡང་སྲིད་གང་དུ་འཁྲུངས་པའི་གནས་སྟོན་གྱི་ཡོད་པར་བརྟག་དཔྱད་བྱས་པ་ན། ལྷ་མོ་ཆོས་སྐྱོང་ལ་རྒྱུན་དུ་གཞན་གྱིས་གོ་མངགས་བྱེད་ཀྱི་ཡོད། གང་འདོད་ལྟར་སྟོན་གྱི་ཡོད། དེ་བས་ཏཱ་ལའི་བླ་མ་སོགས་ཀྱིས་ཆོས་འབྱུང་སྙན་གཉིས་ནང་དུ་ཕན་ཚུན་རྒྱུན་འཛིན་བྱེད་ཀྱི་ཡོད། རྟག་པར་ཁྱིམ་གཅིག་ཏུ་ད་བྱུང་གི་ཡོད་ཟེར། ད་དེ་ཡང་སྲིད་ཁྱིམ་གཅིག་ཏུ་བྱུང་གི་ཡོད་དེ་ཟེར། དེ་ནི་སོག་པོའི་དཔོན་གནས་ཕ་བོ་རྒྱུན་འཛིན་བྱས་པ་དང་ཁྱད་པར་མེད། རྗེས་ཕྱོགས་སུ་ལྷ་མོ་དང་ཆོས་སྐྱོང་བཞི་ལ་ནན་ཏན་གྱི་ཆོ་ག་དང་བཅས་ཀྱི་ལྷ་ལུང་ཞུས་ནས། ནི། གཞི་རྩ་ཡོད་པའི་ཡུལ་སྤྲུལ་འགའ་བཏོན། དེ་དག་གིས་སྐྱེས་ལོའི་ཟླ་ཚེས་སོགས་བྱང་བུ་གཅིག་ལ་བྲིས་ནས་གསར་བུ་རྣམས་འཆུགས། ཏཱ་ལའི་བླ་མ་སོགས་དང་། བོད་སྡོད་བློན་ཆེན་ལྷན་འཛོམས་ཀྱིས་མི་མང་གི་མདུན་དུ་དཀྲུག་འདོན་གྱིས་སྤྲུལ་སྐུ་རུ་འགོད་དགོས་ཟེར། ད་ཐེངས་དེ་ལུང་འདྲེན་13པ་དེ་བྱས། ད་ལུང་འདྲེན་14པ་གི་ཡིག་ཆ་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཀྱི་ཆ། ཤོག་གྲངས་3499ནས་3501། ཆིང་ལོའི་ཁྲི་ལོ་57པ་ཟླ་བ་11། སྤྱི་ལོ་1799ནས་ཟླ་བ་12པའི་ཚེས་30ཉིན། ད་ངེད་ཀྱིས་དོན་ཚན་གོ་རིམ་ལྟར་དཔེར་ན་གསེར་གྱི་བུམ་པ་བསྐུར་ནས་སྤྲུལ་སྐུ་ངོས་འཛིན་བྱེད་པ་སོགས་ནི་ཞྭ་སེར་བསྟན་པ་སྲུང་སྐྱོབ་ཆེད་ཡིན། རྒྱུན་འཛིན་གོ་ངོ་སོགས་སྒེར་གཉེར་ཡོད་སྲོལ་མེད་པར་བཟོ་ཆེད་ཡིན། ཏཱ་ལའི་བླ་མས་རང་བཞིན་གྱིས་གཅིག་གིས་གཅིག་གཅིག་གཉིས་གཉིས་ངང་བརྩི་སྲུང་བྱ་དགོས་པ་ཡིན། གཞན། རྒྱུན་དུ་བོད་ཀྱི་སྤྲུལ་སྐུ་ནི་ལྷ་མོ་ཆོས་སྐྱོང་སྐུ་རྟེན་ལ་ཞུགས་ཏེ་ས་ཁུལ་དང་མི་ཚང་སོགས་གང་ཡོད་བསྟན་ནས་རྩད་གཅོད་བྱེད་ཀྱི་ཡོད། ཡུལ་སྤྲུལ་གཅིག་ཁོ་ན་བསྟན་པ་མིན། ཡུལ་སྤྲུལ་རྩད་གཅོད་བྱེད་མཁན་གྱིས་ཡུལ་སྤྲུལ་ཐོན་པ་རྣམས་ཀྱི་སྐྱེས་ཚེས་ཕ་མའི་མིང་སོགས་རེ་རེ་བཞིན་གསལ་བོར་ཐོ་འགོད་བྱས། ཡང་བསྐྱར་ལྷ་མོ་ཆོས་སྐྱོང་ལ་ལུང་བསྟན་བྱས་ནས་སྤྲུལ་སྐུ་ངོ་མ་གཏན་འབེབས་བྱེད་ཀྱི་ཡོད། ལུགས་སྲོལ་དེ་རྒྱུན་འཁྱོངས་བྱས་ཏེ་ལོ་མང་པོ་ཡིན། ངེད་ཀྱིས་དོན་དག་དེར་བསམ་བློ་བཏང་བ་ཡིན། ཁུངས་མེད་ལུང་མེད་རེད། ཡིད་རྟོན་མི་རུང་། ལྷ་མོ་ལ་མིས་མངགས་བཅོལ་བྱེད་ཀྱི་ཡོད་པ་རེད། ལྷའི་ལུང་བསྟན་ཡིན་མདོག་གིས་གང་འདོད་དུ་སྟོན་གྱི་ཡོད། བོད་མི་ཚོས་དེའི་ཆོས་སྐྱོང་ནི་ལྷ་ཁྱད་པར་བ་ཡིན་པར་འདོད་པ་ནི་ཧ་ཅང་གི་བླུན་པོ་དང་དགོད་བྲོ་བ་རེད། ལྷ་མོ་ཆོས་སྐྱོང་འདིའི་རིགས་ནི་ནང་ཁུལ་གྱི་ལྷ་ཐུབ་པ་ལྷ་འབབ་མཁན་ཟེར་བ་ད་ལྷ་དང་གཅིག་མཚུངས་རེད། མང་ཆེ་བ་མཐུ་གཏད་ཀྱིས་མགོ་སྐོར་གཏོང་གི་ཡོད། ད་འདི་ནི་ད་ལྟ་གི་བཀའ་ཡིག་ནང་ན་ནི་ད་ལྟ་ང་ཚོ་ཆོས་སྐྱོང་གི་ལྷ་འབབ་གི་ཡོད་ཡ་དེ་དང་རྒྱ་ནག་གི་ལྷ་བ་ཟེར་ཡ་ཅིག་ཡོད་ར། འོ་དེ་ཚོ་ཚང་གཅིག་པ་རེད། ད་དེ་མགོ་སྐོར་གཏོང་གི་འདུག་ཟེར་ཡ་དེ། ཧྥུ་ཁང་ཨན་ཡིས་ངེས་པར་དུ་ཆོས་སྐྱོང་ལ་ལུང་བསྟན་ཁུངས་མེད་ལུང་ད་ཧྥུ་ཁང་ཨན་གི་མ་ག་རེ་ཟེར་རེད། དེ་ཆོས་སྐྱོང་གི་སྐོར་དེ་ཨ་ནི་ཁུངས་མེད་ལུང་མེད་ཡིན་པ་དང་ཡིད་བརྟན་མི་རུང་བ་མི་མང་ལ་ཤེས་སུ་འཇུག་གི་ཡིན། ད་བོད་སྡོད་བློན་ཆེན་གྱིས་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་གྱིས་དེ་མི་མང་ལ་ཤེས་འཇུག་དགོས་ཟེར་ཏེ། སེར་སྐྱ་ཚང་མར་གཞི་འཛིན་ས་མེད་པ་ཤེས་སུ་བཅུག་སྟེ་མགོ་སྐོར་འོག་མི་འགྲོ་བ་བྱ་དགོས། རྗེས་ཕྱོགས་ཡུལ་སྤྲུལ་ངོས་འཛིན་བྱེད་པར་ཆོས་སྐྱོང་གི་ལུང་བསྟན་གནང་བ་དམ་དྲག་བྱེད་དགོས། ད་རྗེས་མ་ཨ་ནི་ཡང་སྲིད་འཚོལ་བ་ལ་ཆོས་སྐྱོང་དེ་ཚོ་གི་ལུང་བསྟན་གནང་མི་ཆོག་ཡ་རེད། སྐྱེས་ལོ་གཅིག་པའི་མི་འགའི་མིང་བསྡུས་ཏེ་གསར་བུ་ཆད་གཅོད་བྱ་རྒྱུ། ཏཱ་ལའི་བླ་མར་བཀའ་བཏང་ནས་བོན་སྤྲུལ་གྱི་ཡང་སྤྲུལ་ངོས་འཛིན་བྱ་རྒྱུ་ཀུན་ལ་སྒྲོགས། ད་འདི་ལུང་འདྲེན་14པ་དེ་རེད། ད་ལུང་འདྲེན་15པ། ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཀྱི་ཆ། ཤོག་གྲངས་3532ནས་3533། ཆན་ལུང་ཁྲི་ལོ་58། ཟླ་བ་གཉིས་པ། སྤྱི་ལོ་1793། ཟླ་བ་3པའི་ཚེས་15ཉིན། དམག་དོན་བློན་ཆེན་སོགས་ལ་བཀའ་བ་ཟེར། སྔོན་དུས་ཆོས་སྐྱོང་གིས་ངོས་འཛིན་བྱས་པའི་ཡང་སྤྲུལ་མི་གཅིག་མིན་ཟེར། ཡིན་ཡང་མི་ཚང་མས་ཁོ་ལ་བསྔགས་བརྗོད་བྱེད་ཀྱི་ཡོད་ཟེར། མི་གཅིག་ངེས་པར་དུ་སྟོན་དགོས། དེ་བས་གསེར་གྱི་བུམ་པ་སྤྲད་ཡོད། ཆོས་སྐྱོང་གིས་འདེམས་པའི་འོས་སྤྲུལ་ཚང་མའི་མིང་བུམ་པར་བླུགས་ནས་དཀྲུག་འདོན་བྱས་ན་ཚད་ལྡན་ཡིན་ཟེར། དེ་བས་ཆོས་སྐྱོང་གི་བསྟན་པ་ཡིད་རྟོན་མི་རུང་ཟེར། དེ་བཞིན་བུམ་པ་ནས་འདེམས་ཐོན་བྱུང་བ་ཡི་ཆོས་གོས་དང་ལྷུང་བཟེད་རྒྱུན་འཛིན་བྱེད་དགོས། གོང་བཞིན་ཀུན་ལ་སྒྲོགས་ཟེར། ད་ལུང་འདྲེན་15པ་དེ། ལུང་འདྲེན་16པ། ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། ཤོག་གྲངས་3539ནས་3540ཐམ་པ། ཆན་ལུང་ཁྲི་ལོ་58། ཟླ་བ་3པ། སྤྱི་ལོ་1793། ཟླ་བ་4པའི་ཚེས་25། ངེད་ཀྱི་ཆབ་སྲིད་བསྟན་པ་སྲུང་སྐྱོབ་ཆེད་རྒྱུན་འཛིན་གྱི་སྐྱོན་ཆ་དག་ཐེར་བྱེད་པར་གསེར་གྱི་བུམ་པ་གཅིག་བཟོས་ནས་མི་མངགས་ཏེ་བོད་ལ་གསོལ་རས་གནང་བ་ཡིན་ཟེར། བུམ་པ་གཙུག་ལག་ཁང་དུ་བཞག་ཡོད་ཟེར། ས་གནས་ཀྱི་སྲོལ་རྒྱུན་ལྟར་མ་འོངས་པར་བོད་ནང་དུ་ཏཱ་ལའི་བླ་མ་པཎ་ཆེན་དང་ཧོ་ཐོག་ཐུ་སོགས་ཀྱི་སྤྲུལ་སྐུ་བྱུང་དུས། སྙན་ཞུ་པའི་འོས་སྤྲུལ་ཞེས་པ། སྙན་ཞུ་པའི་འོས་སྤྲུལ་ཞེས་པ་ལས་ཨ་ནི་འགའ་ཤས་འདོན། མི་མང་གི་མདུན་དུ་འུ་ཐུག་བྱས་ཏེ་ཀུན་ལ་སྒྲོགས། དེ་ལུང་འདྲེན་16པ་དེ་རེད། ད་ལུང་འདྲེན་17པ། ཡིག་ཆ་ཡོང་ཁུངས་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། ཤོག་གྲངས་3548ནས་3549། ཆན་ལུང་ཁྲི་ལོ་58པ། ཟླ་བ་4པ། སྤྱི་ལོ་1793། ཟླ་བ་5པའི་ཚེས་28ཉིན། ཉེ་དུས། ད་འདི་ཚིག་མང་པོ་ཞིག་རེད། ཅན་སོག་པོ། ཧྥན་མོང་སོགས་སངས་རྒྱས་ཆོས་ལུགས་ཡང་དག་གི་ཤེས་བྱ་མེད་པའི། ད་སངས་རྒྱས་ཆོས་ལུགས་ལ་ཡང་དག་པའི་ཤེས་བྱ་མེད་པས་དག་ཐེར་མི་བྱེད་ཐབས་མེད་རེད། ད་ལྟ་ཧྥན་དང་སོག་པོ་དང་ཧྥན་མི་མང་ལ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་གོ་རྟོགས་དེ་ཡག་པོ་མེད་ཙང་ཨ་ནི་ད་དེ་དག་ཐེར་མ་བྱེད་རང་བྱེད་རེད་ཅེས་དགོས། གསེར་གྱི་བུམ་པ་ཞིག་བཟོས་ཏེ་མི་མངགས་ནས་བོད་དུ་སྐྱེལ། གཙུག་ལག་ཁང་དུ་བཞག་ཡོད། དེ་སྔོན་གསེར་གྱི་བུམ་པ་སྤྲད་ཡོད། གཙུག་ལག་ཁང་གི་ནང་ཡོད་པའི་ཙོང་ཁ་པའི་མདུན་དུ་འུ་ཐུག་བྱེད་དགོས། འོས་སྤྲུལ་རྩད་གཅོད་ཀྱི་ལས་དོན་ནང་དུ་ཆོས་སྐྱོང་གིས་ནམ་ཡང་ངོས་འཛིན་བྱ་མི་ཆོག་ཟེར། དེ་ལུང་འདྲེན་17པ་རེད། ད་ལུང་འདྲེན་18པ་ཡིག་ཆ་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། ཤོག་གྲངས་3551ནས་3552། ཆན་ལུང་ཁྲི་ལོ་58། ཟླ་བ་4པ། སྤྱི་ལོ་1793། ཟླ་བ་5པའི་ཚེས་28། ད་ལྟ་གི་པེ་ཅིན་ནས་ཡོད་རྒྱུ་རྡོ་རིང་སྒང་ལ་བྲིས་རྒྱུ་དེ་རེད་བ། གོང་མས་བྲིས་པའི་བླ་མར་བརྗོད་པ་ཞེས་པའི་ནང་དུ་བརྗོད་དོན། ད་དེའི་གི་རྡོ་རིང་གི་དེའི་ཡིག་ཆ་དེ། ཧུ་ཐོག་ཐུ་ཡི་རྒྱུན་འཛིན། ཧུ་ཐོག་ཐུ་ཡི་རྒྱུན་འཛིན། ད་ནི་དེ་རྒྱུན་འཛིན་ནི། རྒྱུན་འཛིན་ནི་སེར་མོ་བ་ཡིན་པས། ད་སྤྲུལ་སྐུ་གི་ད་ཅིག་རྒྱུན་འཛིན་ཟེར་གོ་ནི་ཡིན་ས་རེད། ད་ཚུན་ཙམ་མ་དེ་ཐ་སྙད་དེ་ཧུ་ཐོག་ཐུ་ཟེར་བྲིས་འདུག་ད་ཧུ་ཐོག་ཐུ་ཡི་རྒྱུན་འཛིན་ནི་སེར་མོ་བ་ཡིན་པས་བུ་མེད་ཟེར། ད་ཁོ་རང་ཚོ་བུ་གི་གཅིག་ཡོད་མ་རེད། སློབ་མ་བྱུང་བ་དེ་ནི་བུ་དང་ཁྱད་པར་མེད། ད་བླ་མ་དེ་ཚོ་གི་སློབ་མ་བྱུང་བ། དགེ་ཕྲུག་བྱུང་བ་དེ་ཚོ་ཨ་ནི་བུ་གུ་དང་ཁྱད་པར་ཡོད་མ་རེད། དེ་བས་རིག་པ་རྣོ་བའི་བསོད་ནམས་ཅན་ཞིག་འདེམས་ནས་སྤྲུལ་སྐུ་བྱེད་དགོས། ཆུང་བྱིས་པའི་དུས་ནས་སློབ་གཉེར་བྱས། ཆེན་པོར་གྱུར་རྗེས་ཧུ་ཐོག་ཐུ་འབོད། འདི་ཡང་ཐབས་ཟད་འུ་ཐུག་གི་ཐབས་ཤེས་ཁོ་ན་ཡིན། ངེད་ཀྱིས་བསམ་པར་དེ་ཏག་ཏག་མིན། སངས་རྒྱས་མ་གཞི་ནས་སྐྱེས་མེད་ན། སྤྲུལ་སྐུ་ཟེར་བ་ཡོད་དམ། ཡིན་ཡང་དེ་རིང་ཧུ་ཐོག་ཐུ་དེ་སྤྲུལ་པའི་སྐུ་མེད་ན། ཧྥན་གྱི་སེར་མོ་བ་ཁྲི་ཕྲག་མང་པོ་ལ་སྐྱབས་ཡུལ་མེད། འདི་ལྟར་ མི་བྱེད་ཐབས་མེད་རེད་ཟེར། ད་འདི་རྡོ་རིང་འདི་ད་ལྟ་པེ་ཅིན་ན་ཡོད་ཟེར་གོ་ར། རྒྱ་ཡིག་བོད་ཡིག་གི་ཨ་ནི་སྒང་ལ་ད་རྡོ་རིང་སྒང་ལ་དེ་ད་ལྟ་ཡོད་ཟེར། ད་དེའི་སྒང་ལ་བྲིས་རྒྱུ་ཡོད་ས་རེད། ད་ལྟ་འདི་ནི་ཚིག་གོང་ནས་ཧོ་ཐོག་ཁི་ཐུ་ཟེར་དེ་རེད། ད་ང་དེ་ཧོ་ཐོག་ཐུ་ཡིན་པ་དེ་ཕལ་ཆེར་ནོར་རེད། ཁོ་རུ་མན་ཇུ་གི་ནི་ཧོ་ཐོག་ཁི་ཐུ་ཟེར་དེ་ཕྲུ་གུ་དོན་དག་རེད་འདུག་ཧོ་ཐོག་ཐུ་མ་རེད་ཤག་ཧོ་ཐོག་ཐུ་གོ་གནས་རེད་འདུག་ཁོ་ཚོའི་ཕྲུ་གུ་ལ་ད་ལྟ་གི་ཧོ་ཐོག་ཁི་ཐུ་ཟེར། ཧོ་ཐོག་ཁི་ཐུ། ད་འདི་སྐད་དེ་ག་འདྲ་རེད་མ་ཤེས། སྒྲ་ལ་ཀ་ནས་དེ་འདྲ་འདྲ་བོ་ཅིག་རེད་ཤག་འདི་ད་ལྟ་གི་རྒྱ་ཡིག་ནང་ཐོན་དུས་སྒང་ལ་སྤྲུལ་སྐུ་ཡང་ན་ཡང་སྲིད་ཟེར་ཡ་དེ་ལ་ཨ་ནི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་འདུག་འོ་དེ་འདྲ་རེད། དེ་ནས་ལུང་འདྲེན་19་པ། ཡོན་ནས་བཟུང་ཡིག་ཚང་གི་ཡོང་ཁུངས་དེ་ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་བདུན་པ་གསུམ་པ་ཤོག་གྲངས་776་ནས་777། ཧྥུ་ཁང་ཨན་སོགས་ཀྱི་སྙན་ཞུ། གོང་མའི་གསོལ་དཔོན་གནང་ནས་གཙུག་ལག་ཁང་དུ་བསྙེན་བཀུར་བྱེད་ཀྱི་སྐོར་གྱི་འཆར་གཞི་ཞིག་བཏོན་ཟེར། ཆེན་བློན་ཁྲི་ལོ་57་པ་སྤྱི་ལོ་1799་ཉིན་ཟླ་བ་10་པའི་ཚེས་23་ཉིན། ད་བློན་ཧྥུ་ཁང་ཨན་པུས་མོ་སར་བཙུགས་ནས་སྙན་ཞུ་ཕུལ་དོན་ཟེར། གསོལ་དཔོན་གྱི་སྤྲུལ་སྐུ་འདེམས་ནས་ཞྭ་སེར་བསྟན་པ་དར་སྤེལ་བྱ་རྒྱུའི་དགོངས་དོན་ལྟར། ཡང་གོང་མའི་བཀའ་ལྟར་གྲོས་མོལ་བྱས་པ་ལ། རྗེས་ཕྱོགས་བོད་དུ་ལ་མོ་གནས་ཆུང་དགའ་གདོང་བསམ་ཡས་ཟེར་ད་བཙུན་མོ་ཡིན་ས་རེད། སྐུ་རྟེན་བཞི་ལ་བཀའ་བཏང་ནས་ཆོ་ག་བྱང་ཆུབ་པ་དང་ཨ་ནི་ལྷག་བསམ་རྣམ་དག་གིས་ལྷ་ལུང་ཞུ་བའི་ཐབས་ཡོད་པས། ཏཱ་ལའི་བླ་མ་མྱ་ངན་ལས་འདས་རྗེས་ཆོས་སྐྱོང་སོགས་མི་བཞི་ཡིས་ནན་ཏན་གྱིས་ཆོ་ག་བསྒྲུབས་པ་དང་ལུང་བསྟན་བྱས་ཏེ་དོན་དམ་པའི་གཞི་རྩ་ཡོད་པའི་ཨ་ནི་སྤྲུལ་སྐུ་རྩད་གཅོད་བྱ་དགོས། འདི་ཡང་སྙན་ཞུ་ཕུལ་རྒྱུ་བྱས། འདི་ལ་ཨ་ནི་མ་མཆན། གོང་མ་གི་ཨ་ནི་མཆན་བཀོད་འདུག་གོང་མ་གི་མཆན་གི་ནང་ལོགས་ལ། མི་འགན་འདི་ལྟར་གཏན་འབེབས་བྱ་རྒྱུ་ཁོ་ནའོ། བཀའ་གཞན་ཡོད། ཁྱེད་ཚོས་ཚང་མས་ཆོས་སྐྱོང་སོགས་ལ་ཚོད་ལྟ་བྱས། གལ་ཏེ་མི་མང་གི་མདུན་དུ་ཚོད་ལྟ་བྱས་ཏེ་ཡིད་མི་ཆེས་པ་བྱུང་། འཕྱ་སྨོད་དུ་གྱུར་ན་ནམ་ཡང་བེད་སྤྱོད་མི་བྱ། བེད་སྤྱོད་མ་བྱེད་ཟེར་བ་དེ་རེད། བྱུང་བའི་ཐོག་ལ་ངེས་པར་དུ་མཆན་རྒྱ་དང་བོད་ཡིག་ཟིན་བྲིས་ཏེ། མི་མང་གིས་མཐོང་བ་ཙམ་གྱིས་ཤེས་པར་བྱ་དགོས། ད་འདི་ཡིག་ཆ་གི་ད་ཁོ་ཁུངས་ཟེར་ཡ་དེ་ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ་རུ་གཉེར་བའི་མ་མཆན་བཀོད་པའི་སྙན་ཞུ་ཟེར་བ་དེ་རེད། ད་འདི་ལ་ལུང་འདྲེན་འདི་ལ་མཆན་གཅིག་བཀོད་འདུག་ལུང་འདྲེན་19་པ། དབུས་གཙང་ལོ་རྒྱུས་ཟེར་བའི་བམ་པོ་ལྔ་པ་བླ་མ་ཟེར་བའི་ནང་བཀོད་འདུག་ཟེར། ད་འདི་ཡིག་ཆ་ད་ལྟ་གི་ད་ལྟ་དབུས་གཙང་通志ཟེར་ཡ་གི་དབུས་གཙང་ལོ་རྒྱུས་ཟེར་བའི་བམ་པོ་ལྔ་པ། དེ་གི་བརྗོད་བྱ་དེ་བླ་མ་ཟེར་ཡ་དེ་གི་ནང་ལ་བཀོད་འདུག་ཚིག་ལ་ཁྱད་པར་ཅུང་ཙམ་ཡོད། ཡིན་ཡང་གཞི་རྩའི་གནའ་དཔེ་དེབ་མཛོད་ནང་གི་ཨ་ནི་ཆིན་དང་མི་སེར་རྒྱལ་ཁབ་ཀྱི་ཡིག་ཚང་ནང་བཀོད་མེད་ཟེར། ད་དེ་ད་ལྟ་གི་དབུས་གཙང་通志ཟེར་ཡ་དེ་གི་བམ་པོ་ལྔ་པ་ནང་ན་བཀོད་འདུག་ཟེར། ཡིན་ན་ཡང་ད་ལྟ་གཞི་རྩའི་གནའ་དཔེ་དཔེ་མཛོད་ཁང་གི་ཨ་ནི་ཆིན་དང་མི་སེར་རྒྱལ་ཁབ་ཀྱི་ཡིག་ཚང་གི་དེའི་ནང་ལ་བཀོད་མེད་གི་ཟེར། དེ་བཞིན་ཏུན་ཧོང་མིན་གོ་མའི་ནང་དུ་ཡང་བཀོད་མེད་ཟེར། ད་ཁོང་གི་ལུང་འདྲེན་དེ། དེབ་འདི་གི་བམ་པོ་གསུམ་པ་གི་ལེའུ་དང་པོའི་ནང་བསྟན་ཟིན་པ་བཞིན། ཡོན་ནས་བཟུང་། ད་ལྟ་ཁོང་གི་ཡིག་ཚང་དེ་ཡོན་ནས་བཟུང་། ད་ལྟ་ང་ཚོ་ལུང་འདྲེན་19་པ་ཡོང་ས་འདི། ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་དེ། དང་ཨ་ནི་དབུས་གཙང་ལོ་རྒྱུས་ཟེར་བ་བཅས་ནི་ཡོང་ཁུངས་ཡིད་རྟོན་རུང་བའི་ཨ་ནི་གདོད་མའི་གཞུང་ཡིག་མིན་ཟེར་ཏེ། དེབ་འདིའི་ནང་བཀོད་པའི་གྲངས་ལུང་འདྲེན་19་པ་དང་། 19་པ་ནི་ཕྱི་ལོ་1949་ལོའི་རྗེས་ཀྱི་རྒྱ་མི་གྱི་བོད་དོན་དང་འབྲེལ་བའི་དེབ་མང་པོའི་ནང་བཀོད་ཡོད་པ་རེད། རྒྱ་མི་གྱི་དེབ་མང་ཆེ་བའི་ལུང་འདྲེན་19་པའི་ཡོང་ཁུངས་ནི་ཡོན་ནས་བཟུང་། ད་ལྟ་ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ། ཟེར་བ། ཡང་ན་ཨ་ནི་དབུས་གཙང་ལོ་རྒྱུས་ཟེར་བ་ད་འདི་གཉིས་ཡོང་ཁུངས་ཡིན་པ་བཀོད་ཡོད་རེད་ཟེར། ད་དེ་ལུང་འདྲེན་19་པ་དང་འབྲེལ་ནས་ཨ་ནི་མཆན་རེད། དེ་ནས་ལུང་འདྲེན་20་པ། ཡིག་ཚང་གི་ཁུངས་དེ་ཆིང་གི་ད་ལྟ་གི་དམག་འཁྲུག་ལོ་རྒྱུས་ཁང་གིས་བསྒྲིགས་པའི་གོང་མས་གཏན་འབེབས་གནང་བའི་གོར་ཁའི་ལོ་རྒྱུས་བསྡུས་པར་བཀོད་པ། རྒྱལ་ཡོངས་དཔེ་མཛོད་ཁང་ཡིག་ཆ་པར་རྩིས་ཕྱོགས་བསྡུས་ལྟེ་གནས་ཁང་ཟེར་དེ་གིས་ཕྱི་ལོ་1992་ཟླ་བ་དང་པོ་ཤོག་གྲངས་774་ནས་776། བོན་པོ་52་པ། ཆོས་ལོན་ཁྲི་ལོ་58་པའི་ཟླ་བ་4་པའི་ཚེས་9་ཉིན་ནས་ཟླ་བ་5་པའི་ཚེས་17། དེ་ཚེས་19་ཉིན་ཟེར་ཡ་འདི་ཟླ་བ་4་པའི་ཚེས་19་ཉིན་ནས་སྤྱི་ལོ་1793་ཟླ་བ་5་པའི་ཚེས་28། ཧི་ལིན་དང་ཁྲིན་ཏུའུ་གིས་ཨ་ནི་སྙན་ཞུ་ཕུལ་དོན་ལ། བློན་སོགས་ཀྱིས་གོང་མའི་བཀའ་ལྟར་གཙུག་ལག་ཁང་དུ་ཏཱ་ལའི་བླ་མ་རྗེ་དྲུང་ཧོ་ཐོག་ཐུ། དེ་བཞིན་བླ་མ་དང་ཧྥན་གྱི་དཔོན་རིགས་སོགས་ལྷན་འཛོམས་ཀྱིས་ཆོས་སྐྱོང་བཞི་འབོད་འགུག་གིས་སོ་སོའི་མཐུ་སྟོབས་བསྟན་དགོས་པའི་བཀའ་དང་། ཆོས་སྐྱོང་ཚང་མ་འཇིགས་སྐྲག་གིས་འདར་བ་པུས་མོ་སར་བཙུགས་ཏེ་ཕྱག་འཚལ་ནས་ཚང་མས། ཚང་མས་ཁྲིན་ཏུའུ་མི་བསུ་ཞིང་རང་གི་ཕྱོགས་ཀྱི་རྩེད་མོ་རྩེ་མི་ཕོད་ཟེར། འཇིགས་སྣང་གི་རྣམ་འགྱུར་ལ་བརྟག་དཔྱད་བྱས་ཏེ་དོན་ངོ་མ་གད་མོ་ཆེན་པོ་ཤོར་ཟེར། ཁོ་ཚོས་རང་ཉིད་ལ་མཐུ་སྟོབས་མེད་པ་ངོས་ལེན་བྱས་ཟེར། ཚང་མ་སྟོང་བཤད་ཀྱིས་མི་མང་ལ་མགོ་སྐོར་ཡིན་ཟེར། འཇིགས་སྣང་དང་ངོ་ཚ་བའི་གནས་ཚུལ་ནི། ངོ་ཚ་ནས་གདོང་གཏོད་མི་ཐུབ་པ་ལྟ་བུར་གྱུར་ཟེར། ལྟ་མཁན་གྱི་སེར་སྐྱ་མི་མང་ཚང་མ་གད་མོ་ཤོར་ཟེར། དེ་ནས་བློན་སོགས་ཀྱིས་ལམ་སང་ཆོས་སྐྱོང་གི་བྱེད་སྟངས་ཚང་མ་རྫུན་མ་ཡིན་པ་དང་། གོང་མས་གཏན་འབེབས་གནང་བའི་གསར་བུ་ནི་དྲང་བདེན་དང་ཡིད་རྟོན་རུང་བ། ཏཱ་ལའི་བླ་མ་སོགས་ལ་བཀའ་བཏང་ནས་མི་མང་གི་མདུན་དུ་གསལ་བསྒྲགས་དང་སློབ་སྟོན་བྱེད་དུ་བཅུག་པ་ཡིན། ཏཱ་ལའི་བླ་མས་བཤད་དོན། ཆོས་སྐྱོང་སོགས་ཀྱིས་ལྷའི་ལུང་བསྟན་ཞུ་བ་ང་ཚོས་དེའི་སྔོན་བདེན་པ་ཡིན་པར་སེམས། ཆོས་སྐྱོང་སོགས་ཀྱི་མདུན་ནས་ད་ལྷའི་ལུང་བསྟན་ཞུ་བ་ང་ཚོས་དེ་སྔོན་བདེན་པ་ཡིན་པར་སེམས་ཡོད། དེ་རིང་ད་གཟོད་ཡིད་ཆེས་བྱེད་མི་རུང་བ་ཡིན་པ་ཤེས། འདི་བོད་ཀྱི་སྲོལ་རྒྱུན་ཡིན། མི་ཐམས་ཅད་ཀྱིས་ཤེས་ཐུབ་པ་མིན། ད་རེས་མི་མང་གི་མདུན་དུ་ཚོད་ལྟ་བྱས་ཏེ། མཐུ་སྟོབས་སྤུ་ཙམ་མེད། གོང་མ་ཆེན་པོས་གསེར་བུམ་གསོལ་རས་གནང་བ་དང་། ཙོང་ཁ་པའི་མདུན་དུ་བུན་ཁྲིད་བྱེད་དགོས་པ་གཏན་འབེབས་བྱས། དོན་དམ་པའི་དྲང་བདེན་རེད། སེར་སྐྱ་ཡོངས་ཀྱིས་སེམས་གཏིང་ནས་མོས་པ་བྱས། སོགས་བཤད་ཟེར། ད་འདི་མ་ལུང་འདྲེན་བྱེད་རྒྱུ་རེད། སྙན་ཞུ་ཕུལ་རྒྱུ་སྙན་ཞུ་གནང་གི་རེད། བློན་སོགས་ཀྱིས་བལྟས་ན་ཐེངས་འདིའི་ཚོད་ལྟ་ཡིས་ཆོས་སྐྱོང་ལ་ཡིད་ཆེས་བྱེད་མི་རུང་བ་ཏཱ་ལའི་བླ་མ་སོགས་ཀྱིས་གསལ་བོ་ཤེས་པ་མ་ཟད། སྐབས་དེར་ཡོད་པའི་སེར་སྐྱ་མི་མང་ཚང་མས་ཀྱང་གཡོ་འཁྲབ་ཡིན་པ་ཤེས་ཡོད། འདི་ནས་བཟུང་རིམ་བཞིན་སད་ནས་ད་གཉིད་སད་སོང་སད་ནས་ཡང་བསྐྱར་མགོ་སྐོར་གཏོང་མི་ནུས། མ་འོངས་པར་ཡང་སྤྲུལ་སྐུ་འཁྲུངས་ན་ད་ལྟ་གནང་བའི་གསེར་བུམ་དཀྲུག་འདོན་ཚད་གཞི་འཛིན་དགོས། གསེར་བུམ་དཀྲུག་འདོན་འདི་ཚད་གཞི་འཛིན་དགོས། ད་ནས་བཟུང་དེ་སྔོན་གྱི་ནས་རྒྱུན་ཆགས་སྐྱོན་ཆ་རྩ་བ་ནས་མེད་པར་བཟོས། ད་འདི་ཚིག་མང་པོ་ཅིག་བསྡུས་བྱ། སྤྲུལ་སྐུ་ངོས་འཛིན་བྱེད་པའི་ལས་དོན་ ནང་ཆོས་སྐྱོང་གི་ནམ་ཡང་ངོས་འཛིན་བྱ་མི་ཆོག་དེ་ལས་གཞན་ཆོས་སྐྱོང་ལ་ལུང་བསྟན་ཞུ་བ་སོགས་གནས་སྐབས་སུ་ཡུལ་སྲོལ་དེ་བྱས་ཆོག་ད་འདིའི་ལུང་འདྲེན་20པ་དེ་རེད། དེ་ནས་ད་འདི་ལ་བསྐྱར་དུ་ལུང་འདྲེན་དང་པོ་ངོ་མ་ངོ་སྤྲོད་བྱས་ཟིན་པའི་བསྐྱར་དུ་འདི་བཀོད་འདུག་ད་ཀློག་པ་པོས་གོང་གི་ལུང་འདྲེན་དང་ཞིབ་བསྡུར་བྱས་དེའི་ཆེད་དུ་འདི་ཡང་ལུང་འདྲེན་འདི་ད་ལྟ་གི་སྒྲིག་དོན་ཚན་29གི་དོན་ཚན་དང་པོ་ནང་གི་བརྗོད་བྱ་རེད། ལུང་འདྲེན་འདི། རྗེས་ཕྱོགས་ནས། ཐོག་མར་ཆོས་སྐྱོང་ཆེན་པོ་བཞི་གདན་འདྲེན་གྱིས་ཤིས་པ་ཁྱད་པར་ཅན་འགའ་འདོན། དེའི་རྗེས་སུ་ཡང་སྤྲུལ་གྱི་མིང་ལ་སོགས་པ་ད་བོན་ཕྲུག་བོན་པ་ཕྲུག་ནས་བོན་ཕྲུག་ངོས་འཛིན་བྱེད་དགོས་ཟེར། བོན་པ་ཕྲུག་ནས་ངོས་འཛིན་བྱེད་དགོས་ཟེར་དེ་རེད། ལགས་སོ། ད་འདི་ལུང་འདྲེན་དེ་ད་ལུང་འདྲེན་13ནས་19་20བར་དུ་ནི་ཚར་རེད། ད་འདི་འདིའི་རྗེས་ལ་ནི་ལུང་འདྲེན་13ནས་ལུང་འདྲེན་20ཐམ་པ་བར་དུ་གི་ད་ལྟ་ལུང་འདྲེན་འདི་ཚོ་གི་ནང་འགལ་དང་དེའི་སྐོར་རེད། ད། ལུང་འདྲེན་13ནས་ལུང་འདྲེན་20ཐམ་པ་དང་ཨ་ནི་ད་ལེའུ་འདིའི་ནང་ལོགས་ཀྱི་ལུང་འདྲེན་གྱི་འབྲེལ་ཡོད་ལུང་འདྲེན་གྱི་ནང་ལོགས་ཀྱི་ཨ་ནི་འགལ་ཟླ་སྐོར་དེ་རེད། ད་ཆིན་སྲིད་གཞུང་གི་ཨ་ནི་གཞུང་ཡིག་མང་པོ་གི་ནང་ལོགས་ནས་ཅིག་ད་ལྟ་གསར་བོན་འཁྲུག་ཡ་གི་བརྒྱུད་རིམ་འདི་གི་སྐོར་ལ་ཨ་ནི་གཏན་འབེབས་ཟེར་ན་འདྲ། དགོས་འདུན་ཟེར་ན་འདྲ། ཨ་ནི་དོན་བརྗོད་གི་བརྗོད་བྱ་དེ་ཚོ་ཕལ་ཆེར་ནང་འགལ་ཆེན་པོ་ཡིན་པ། ཨ་ནི་ཡང་ནས་བསྐྱར་དུ་ཨ་ནི་ག་རེ་ཟེར་དགོས་རེད། ནང་འགལ་ཡིན་པ་དེ་འདྲ། དེ་ལ་གཞི་འཛིན་ས་ཅིག་མེད་པ། དེ་ནི་ཕལ་ཆེར་ཅིག་རྩེད་མོ་རྩེ་ཡ་དེ་འདྲ། རྩེད་མོ་རྩེ་ཡ་གི་རྣམ་པ་འདྲ་བོ་རེད་ཟེར། ད་ལྟ་གི་ད་ཚན་པ་འདིའི་ནང་ལོགས་ནས་ང་ཚོས་ཨ་ནི་དེའི་ནང་ལོགས་གི་ད་ཉུང་ཤས་ཅིག་ཨ་ནི་གཏོང་གི་ཡིན་ཟེར། འདིས་ག་རེ་བསྟན་ཡོད་རེད་ན། ཆིན་གོང་མ་དང་ད་ཆིན་གི་བློན་ཆེན་མང་པོ་གིས་ཨ་ནི་ཚང་མ་གིས་ད་ལྟ་ཨ་ཁེ་བོའི་ཟློས་གར་འཁྲབ་བསྡད་ཡ། ཁོ་རང་ཚོ་གིས་གསལ་བོ་ཅིག་ག་རེ་ཧ་གོ་ཡོད་རེད་ན། གསར་བོན་འཁྲུག་ཡ་གི་གཏན་འབེབས་དེ་ལག་བསྟར་བྱེད་མི་ཐུབ་ཡ་དེ་ཁོ་དེ་གསལ་བོ་ཧ་གོ་ཡོད་རེད། དེ་འདི་སྒང་ལ་ད་ཚང་མ་གིས་ད་ལྟ་གསར་བོན་འཁྲུག་ཡ་གི་དེའི་སྐོར་ལ་ཅིག་དངོས་གནས་གི་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་གཏན་འབེབས་བྱེད་ཡ་དང་ལག་བསྟར་བྱེད་ཡ་ལ་སོགས་པ་དེ་ཚོའི་སྐོར་དེ་གསལ་བོ་བྱས་ནས་ནན་ཏན་བྱས་ནས་ཨ་ནི་ད་གསར་བོན་གི་བརྒྱུད་རིམ་དེ་མར་ཡིག་ཐོག་ལ་བཀོད་ཡ་དེ་ཨ་ནི་ཁོ་རང་ཚོ་ད་དེ་ལེ་ལོ་དང་ཨ་ནི་དེ་ནན་ཏན་དང་དེ་ལ་གཙིགས་སུ་བཟུང་ཡ་དེ་འདྲ་ཨ་ནི་གོ་ཡོད་པ་མ་རེད་ཟེར་ཡ་དེ་རེད། ལགས་སོ། ད་དེའི་རྗེས་ནས་ཨ་ནི་ད་ལུང་འདྲེན་གོང་གི་ལུང་འདྲེན་དེའི་གི་ནང་འགལ་སྐོར་རིམ་པ་ཅིག་ཐོན་ཡ་རེད་ཟེར། ད་དེ་མཉམ་དུ་བཤད་ཟེར་ན་བརྗོད་གཞི་དཔེ་དེ་མང་དྲགས་གི་འདུག་ཨ་ནི་བདུན་ཕྲག་རྗེས་མ་ནང་བཤད་གི་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། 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 ཨ་ནི་བདུན་ཕྲག་རྗེས་མ།